བྱང་ཨ་རིའི་སྐུ་ཚབ་དོན་གཅོད་བོད་མི་མང་སྤྱི་འཐུས་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་མཆོག་ལ་ཐོག་མར་འཚམས་འདྲི་དང་སྦྲགས་བྱས། ད་རིང་ང་ཚོའི་བརྗོད་གཞི་གཙོ་བོ་ཐོག་ལ་ཡ་མ་འགྲོ་གོང་ལ་ཡ་དང་ཐོག་དེ་ལ་ཡ་ད་རེས་ཟླ་བ་འདིའི་ཚེས་པ་10་ཉིན་མོ་དེ་ལ་ཡ་ད་ཨ་རིའི་གྲོས་ཚོགས་འོག་མའི་མང་གཙོ་ཚོགས་པའི་འགོ་ཁྲིད་ལྕམ་ནེན་སི་པེ་ལོ་སི་མཆོག་གིས་སྣེ་ཁྲིད་པའི་གྲོས་ཚོགས་འཐུས་མི་བརྒྱད་དང་ལྷག་པར་དུ་གཞུང་འབྲེལ་མི་སྣ་30་ལྷག་ལྷག་ཅིག་ད་དེ་ལ་ཡ་བཞུགས་སྒར་རྡ་རམ་ས་ལ་ཕེབས་ཡོད་རེད། ང་ཚོས་མར་བལྟས་ཡོང་དུས་གྲོས་ཚོགས་འཐུས་མི་གི་གྲུབ་ཆ་ལ་མར་བལྟས་ཡོང་དུས་ད་ཅིག་རྒྱ་རིགས་འདུག་བ་ལ། གྲོས་ཚོགས་འཐུས་མི་ལྕམ་ཇུ་ཊི་ཆུ་རེད། དེ་བཞིན་གྱི་པྲ་མི་ལ་ཇ་ཡ་པཱལ་རྒྱ་གར་རང་ཆགས་བསྡད་འདུག་བ་ལ། དེ་བཞིན་གྱི་ལྕམ་ཇུས་བེ་ཊི་མཆོག་ཡིན་ན་མི་རིགས་ནག་པོ་ཅིག་ཆགས་བསྡད་འདུག་བ། གྲོས་ཚོགས་འཐུས་མི་ད་རེས་སྐུ་ཚབ་ཀྱི་གྲུབ་ཆ་ལ་ཡ་ཨ་ནི་ཅིག་གལ་གནད་ག་རེ་གཟིགས་སོང་ཞུ་བའི་ཅིག་དང་མཉམ་དུ་ལ་ཡ་སྤྱི་ཡོངས་ཀྱི་ད་རེས་སྐུ་ཚབ་འདི་ཨ་ནི་གནད་འགག་ག་རེ་ཆགས་ཀྱི་འདུག་ཟེར་ན་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་ནམ་རྒྱུན་ང་ཚོ་ཕ་གི་ཨ་མི་རི་ཀ་ནང་ལ་ཡང་འབྲེལ་བ་བྱེད་པའི་སྐབས་ལ་ཡང་ང་ཚོ་མི་རིགས་ཀྱི་རྒྱུད་དེ་ག་འདྲ་ཡིན་མིན་དེ་དམིགས་བསལ་ཞེ་དྲག་ལྟ་གི་ཡོད་མ་རེད། མང་ང་འདི་ད་ད་ལྟ་བར་དུ་ངས་དུས་རྒྱུན་ནས་ཞུ་བསྡད་ཡ་ད་རང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་རྗེ་བཀའ་དྲིན་དང་མཛད་པ་འཕྲིན་ལས་གཙོ་བོ་གྱུར་པའི་གི་ཨ་ནི་བོད་ནང་ལོགས་ལ་ཡ་ད་བོད་མི་ཚོས་དངོས་གནས་དྲང་གནས་སྡུག་དཀའ་ལས་ཞེ་པོ་ཅིག་མྱངས་བསྡད་ཀྱི་ཡོད་པ། ཨ་ནི་བོད་མིའི་སྒྲིག་འཛུགས་རེད། བཙན་བྱོལ་ནང་ཡོད་མཁན་བོད་མི་ཚོས་དཀའ་ལས་བརྒྱབ་པར་བརྟེན་ནས་ཨ་མི་རི་ཀའི་གྲོས་ཚོགས་གོང་འོག་ཨ་ནི་ཆབ་སྲིད་ཚོགས་པ་ཆེ་ད་གཉིས། དམངས་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པ་གཉིས་ཀ་ནས་རྒྱབ་སྐྱོར་ཡག་པོ་ཡོད་བསྡད་པ་ཅིག་རེད། དེ་ཡིན་དུས་ད་རིང་འདིའི་གྲོས་ཚོགས་འཐུས་མི་བརྒྱད་ནང་ལོགས་ནས་གྲོས་ཚོགས་འཐུས་མི་བདུན་དེ་དམངས་གཙོ་ཚོགས་པ་ནས་ཆགས་ཀྱི་ཡོད་རེད། ཨ་ནི་སྤྱི་མཐུན་ཚོགས་པ་ནས་ད་གྲོས་ཚོགས་འཐུས་མི་སྐུ་ཞབས་སེན་སན་བྷྲེ་ནར་ཁོ་རང་ད་ལོ་38་ཞིག་གྲོས་ཚོགས་འཐུས་མི་གནང་མྱོང་མཁན་གྱི་རྒན་གྲས་ཤིག་རེད། དེའི་ཆ་ནས་བཤད་པ་ཡིན་ན། ད་ཡང་སྐབས་རེ་སྐབས་རེ་གཞན་པའི་གི་ལྟ་སྣང་ལ་ཡ། འོ་དེ་མང་ཆེ་བ་ཅིག་དམངས་གཙོ་ཚོགས་པ་རེད་ཤག་བསམ་བསམ་ཅིག་དང་། བོད་དོན་ལ་རྒྱབ་སྐྱོར་བྱེད་མཁན་དེ་དམངས་གཙོ་ཚོགས་པ་མང་ཡོད་ས་རེད་བསམ་བསམ་འདྲ་པོ་ཅིག་དེ་འདྲའི་ཡང་མཐོང་མི་སྲིད་པ་མ་རེད། ཡིན་པ་ཡིན་ནའི་ཨ་ནི་ད་རིང་མཛད་སྒོའི་སྐབས་ལ་རྒྱལ་བ་རིན་པོ་ཆེས་བཀའ་གནང་བ་ནང་བཞིན་རེད། དཔེར་ན་ལྕམ་ནེན་སི་པེ་ལོ་སི་སུ་རུ་ཕྱིན་ན་ད་ལོ་མང་པོ་ཞེ་པོ་ཅིག་ནས་བོད་དོན་ལ་ཡ་ཅིག་རྒྱབ་སྐྱོར་གནང་བསྡད་མཁན་དང་། ད་གྲོས་ཚོགས་འོག་མར་ཆ་བཞག་གི་ཡིན་ན། གྲོས་ཚོགས་གོང་མར་ཆ་བཞག་གི་ཡིན་ན་སེ་ནེ་ཊར་ཕའིན་སི་ཊའིན་སུ་རུ་དེ་ད་ལོ་མང་པོ་ཞེ་པོ་ཅིག་ནས་བོད་དོན་རྒྱབ་སྐྱོར་གནང་། ཁོ་གཉིས་ཀ་ལོ་དམངས་གཙོ་ཚོགས་པ་ཆགས་བསྡད་ཡོད་རེད། ད་དེ་ཁོ་འགན་འཁྲི་མཁན་གཙོ་བོ་དེ་འགན་འཁྱེར་མཁན་གཙོ་བོ་དེ་དམངས་གཙོ་ཚོགས་པ་ཆགས་བསྡད་ཀྱི་ཡོད་དུས། ཨ་ནི་སུ་སུ་དེ་འདྲ་ཅིག་གཟིགས་སྐོར་ཚོགས་ཆུང་ཅིག་ལ་ཕེབས་ཡོང་དུས་ཙམ་པ་སུ་སུ་མཉམ་ཞུགས་གནང་གི་ཡིན་དང་མིན་དེ་ཁོ་རང་ཚོ་ལས་ཁུངས་ནས་འབྲེལ་བ་བྱེད་ཀྱི་ཡོད་དུས། ཨ་ནི་སུ་སུ་དུས་ཚོད་ཐོན་དང་མ་ཐོན་དེ་འདྲས་ཀྱི་གནས་སྟངས་ཀྱི་དབང་གིས་ཡོང་བསྡད་ཀྱི་ཡོད་པ་གཅིག་རེད། དེ་ཡིན་དུས་ཙམ་པ་ཡང་སྤྱི་བཏང་གི་ཆ་ནས་བཤད་པ་ཡིན་ན་དམངས་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པ་གཉིས་ཀ་ནང་ལོགས་ལ་ཡང་བོད་དོན་རྒྱབ་སྐྱོར་ཡག་ཐག་ཆོད་ཡོད་བསྡད་པའི་གི་གནས་སྟངས་ཅིག་འདུག་ཟིན་རེད། ཨ་ནི་མི་རིགས་མང་པོ་ཆགས་ཡས་དེ་ད་ད་རིང་ཁོ་སྟབས་དང་བསྟུན་བྱས་ཆགས་པ་ཅིག་རེད་མ་གཏོགས། ཡང་དམིགས་བསལ་གྱི་མི་རིགས་མང་པོ་དེ་འདྲའི་ཡོང་ཡས་ཀྱི་ཐབས་ཤེས་བྱས་བཞག་པ་དེ་འདྲ་ཡིན་པ་ངའི་ངོས་ནས་དེ་ག་ཚོད་རེད་ཤེས་རྟོགས་གང་ཡང་མེད། དེ་ཙམ་ཨ་ནི་ད་རིང་འདི་སྤྱི་བཏང་གི་མི་རིགས་མང་པོ་བྱུང་བ་དང་ཨ་ནི་ཆབ་སྲིད་ཚོགས་པ་གཉིས་ཀ་ནས་ཕེབས་ཐུབ་པ་དེ་ཡང་ཁོ་རང་བཟང་ཕྱོགས་རྣམ་འགྱུར་ཞིག་རེད་བསམ་གྱི་འདུག་བྱས་ཙང་བོད་པའི་གནད་དོན་འདིའི་ཐོག་ལ་ཡང་ཆབ་སྲིད་ཚོགས་པ་ག་རེ་ཡིན་པ་ཡིན་ནའི། ཨ་ནི་ད་རང་མཛད་སྒོ་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་གསུངས་ཡོད་རེད། ད་ནང་བཞིན་ཅིག་གི་ནམ་རྒྱུན་སྐུ་རྩེད་དང་མཉམ་དུ་རྒྱལ་བ་རིན་པོ་ཆེ་གིས་བཀའ་གནང་གི་རེད། ཁོ་རང་ཚོ་ནང་ཁུལ་ལ་ད་ག་རང་གསུང་གི་རེད། ད་རྩ་བའི་གི་ཆབ་སྲིད་ཚོགས་པ་དང་དམངས་གཙོ་ཚོགས་པ་གཉིས་སྲིད་བྱུས་འཛིན་སྟངས་རེད། ལྟ་བ་ལངས་ཕྱོགས་ཐོག་ནས་རེད། མང་པོ་ཅིག་ལ་ཡ་མཐུན་མ་མཐུན་ཡོད་རེད། དེ་ཡིན་ནའི་འཛམ་བུ་གླིང་ནང་གནས་ཚུལ་ཁ་ཤས་ཅིག་དེའི་ནང་ནས་བོད་ཀྱི་གནད་དོན་འདྲ་པོ་ཕྱིན་པ་ཡིན་ན། ཨ་ནི་ཆབ་སྲིད་ཚོགས་པ་གཉིས་ཀ་ལོ་དང་མི་རིགས་ཀྱི་རྒྱུད་པ་ག་འདྲ་ཅིག་ཡིན་པ་ཡིན་ནའི་ཚང་མ་ལོག་གིས་ཨ་ནི་བོད་དོན་ལ་ཡ་རྒྱབ་སྐྱོར་བྱེད་ཐུབ་ཡ་ཞིག་དང་བྱེད་འོས་པའི་གནས་སྟངས་ཅིག་གཟིགས་ཀྱི་ཡོད་པ་འདི་ཁོ་ཡང་གཞན་དང་མ་འདྲ་བའི་གནས་སྟངས་ཅིག་རེད་ཟེར་བསམ་གྱི་ཡོད། ལགས་ལགས་སེ། དེ་ནས་བརྗོད་གཞི་གཙོ་བོ་དང་འབྲེལ་བྱས་དང་ཐོག་བཀའ་འདྲི་ཞུ་ཡས་ཅིག་ལ་ཡ། ད་ཨ་རིའི་གཞུང་ནས་2002 Policy Act ད་ཨ་རིའི་གཞུང་གིས་བོད་ཐོག་འཛིན་པའི་སྲིད་བྱུས་ཞེས་པ་འདི་ག་རེ་གསུང་གི་ཡོད་རེད། འདིའི་ནང་ལ་ཡ་གཙོ་བོ་ག་རེ་འཁོད་ཡོད་རེད། འདི་ངོ་སྤྲོད་གནང་རོགས་གནང་ཞུ་གི་ཡིན། ད་འདི་2002་ཀྱི་གཏན་ལ་ཕབ་བཞག་པའི་གི་བོད་མིའི་ཐོག་ལ་འཛིན་པའི་སྲིད་བྱུས་དེའི་ནང་གཙོ་བོ་དེ་ཨ་ནི་ཨ་རིའི་ཕྱི་སྲིད་ལས་ཁུངས། ད་ཨ་རིའི་འཛིན་སྐྱོང་ཞུ་རོགས། ཨ་རིའི་འཛིན་སྐྱོང་ཞུ་དུས་ཙམ་པ་ཕོ་བྲང་དཀར་པོའི་སྲིད་འཛིན་ལས་ཁུངས་ཞུ་གི་ཡོད་རེད། ད་ནང་བཞིན་ཅིག་གི་དེའི་ཁྱབ་འོག་གི་ད་ཨ་རིའི་ཕྱི་སྲིད་ལས་ཁུངས། State Department གཉིས་ཀྱི་ཐོག་ནས་ཨ་ནི་བོད་དང་ད་རྒྱ་ནག་གི་བར་ལ་ཡ། ད་ཡང་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚབ་དང་རྒྱ་ནག་གི་སྐུ་ཚབ་བར་ལ་ཡ་བོད་རྒྱ་འབྲེལ་མོལ་ཡོང་ཡ་ལ་ཡ་འབད་བརྩོན་བྱེད་དགོས་ཡ། ད་ནང་བཞིན་བྱས་ནས་བོད་ནང་ལོགས་ཀྱི་ད་སྤྱི་ཡོངས་ཀྱི་གནས་སྟངས་དང་འགྲོ་བ་མིའི་ཐོབ་ཐང་གནས་སྟངས་རེད། དེ་ཚོའི་ཐོག་ལ་རྟོག་ཞིབ་བྱེད་དགོས་ཡ། ཨ་ནི་ལྷག་པར་དུ་ཨ་རིའི་ཕྱི་སྲིད་ལས་ཁུངས་ནང་ལ་ཡ། ད་ང་ཚོ་དཔེར་ན་དོན་གཅོད་ལས་ཁུངས་ཡིན་ནའི་རེད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ཡིན་ནའི་རེད། གཞན་པ་སུ་འདྲ་ཅིག་གིས་ཨ་ནི་ཨ་རིའི་གི་སྲིད་གཞུང་ལ་ཡ་ཞུ་གཏུག་བྱེད་གར་འགྲོ་དགོས་དུས་ཙམ་པ་ལ་ད་ཚན་པ་མང་པོ་ཞེ་པོ་ཅིག་ཡོད་དེ་དུས་ཚན་པ་རེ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 ་ལ་ཡ་བཅར་དགོས་བྱུང་ན་དངོས་གནས་དྲང་གནས་དུས་ཚོད་མང་པོ་ཞིག་འགོར་ཡ་རེད་ལ། ཨ་ནི་ཚན་པ་ཚང་མ་ལོག་གི་ཡང་བསམ་བློ་བཏང་སྟངས་དང་སྲིད་ཇུས་འཛིན་སྟངས་དེ་གཅིག་མཚུངས་ཡོང་དང་མི་ཡོང་ཟེར་མཁན་སྣ་ཚོགས་ཆགས་ཀྱི་ཡོད་རེད། དེ་ཡིན་དུས་བོད་དོན་དང་འབྲེལ་བའི་ཐོག་ནས་ཨ་ནི་གནས་ཚུལ་ག་རེ་བྱུང་བ་ཡིན་ནའི་ཕྱི་སྲིད་ལས་ཁུངས་ནང་ལ་ཡ་ཨ་ནི་བོད་དོན་དམིགས་བསལ་འབྲེལ་མཐུད་པ་ཅིག་བསྐོ་བཞག་གི་ཆ་རྐྱེན་ཡིན། ད་འདི་གལ་ཆེ་ཤོས་ཆགས་ཀྱི་ཡོད་རེད། ཨ་ནི་དེའི་བརྒྱུད་ནས་ད་ཕྱི་སྲིད་ལས་ཁུངས་ལ་ཡ་ང་ཚོས་འབྲེལ་བ་ཞུས་བྱས། ཨ་ནི་དེ་སྔ་ད་བོད་དོན་དམིགས་བསལ་འབྲེལ་མཐུད་པ་མང་པོ་ཅིག་བསྐོས་ཡོད་རེད། ཨ་ནི་འདས་པའི་གཞུང་གཉིས་གསུམ་ཅིག་རིང་ག་ལ་ཡ་ད་Under Secretary་ཟེར་གོ་གནས་དེ་རེད། ཕྱི་སྲིད་ལས་ཁུངས་ནང་མཐོ་ཤོས་དེ་Secretary of State་བྱས། དེའི་འོག་དེ་Deputy Secretary་ད་བློན་ཆེན་གཞོན་པ་ཟེར་རེད། ཨ་ནི་དེའི་འོག་དེ་Under Secretary་བྱས་ནས་ད་རིམ་པ་གསུམ་པ། ཨ་ནི་དེའི་འོག་ནས་ཨ་ནི་Assistant Secretary་དང་Director་ཟེར། ད་གང་ལྟར་རིམ་པ་གསུམ་པ་ཟེར་དུས་ཨ་རིའི་སྲིད་གཞུང་གི་འགྲོ་སྟངས་བྱས་པ་ཡིན་ན་ག་ལ་གང་འཚམ་མཐོ་པོ་རེད། དེ་འདྲའི་གི་གནས་བབ་ཅིག་ད་ད་ལྟ་བར་དུ་ཅིག་ད་རིམ་པ་མང་པོ་བྱུང་ཡོད་རེད། དེ་ཡིན་ནའི་ད་ལྟའི་འདས་པའི་གི་གཞུང་གཉིས་ཀྱི་ལས་ཡུན་བལྟས་པ་ཡིན་ན་དེའི་གནས་བབ་ཅིག་ལ་ཡ་བསྐོ་བཞག་བྱས་ཡོད་རེད། ད་འདི་ད་ལྟ་2020་འཛིན་པའི་སྲིད་བྱུས་འདིའི་ཐོག་ལ་ཡ་གལ་ཆེ་ཤོས་ཀྱི་གནས་སྟངས་ཆགས་ཡོད་རེད། ལགས་སེ། ད་ད་ལྟ་ལྟ་བུ་ཆ་བཞག་པ་ཡིན་ན་ཨ་རིའི་སྲིད་འཛིན་Donald Trump་ཆགས་བསྡད་ཀྱི་ཡོད་རེད། ཕར་ཕྱི་རྟིང་ལོག་པ་ཡིན་ན་སྐུ་ཞབས་ཨོ་བྷ་མ་མཆོག་སྐབས་གཉིས་རིང་ལ་ཡིན་གནང་བ་རེད། དེ་སྔོན་ལ་ཡ་སྐུ་ཞབས་བུ་ཤི་མཆོག་ཆགས་ཀྱི་ཡོད་རེད། ཁོ་རང་ཚོས་བོད་དུ་འཛིན་པའི་སྲིད་བྱུས་ལ་ཡ་ཅིག་གཟིགས་ཚུལ་ག་འདྲ་བྱུང་ཡོད་ན། ད་སྲིད་འཛིན་ལས་ཐོག་རྒྱལ་བ་རིན་པོ་ཆེ་མཇལ་འཕྲད་གནང་ཡ་དེ་ཨ་ནི་ཇོརྗ་བུ་ཤི་རྒན་པ་སྐབས་ལ་བྱུང་བ་རེད། ད་དེ་ནས་ཕྱིན་ནས་ད་ཁི་ལིན་ཊོན་དང་བུ་ཤི་ཆུང་བ་དང་ཨོ་བྷ་མ་བར་ལ་ཡ་ཨོ་བྷ་མ་ད་སྲིད་འཛིན་རིམ་བྱོན་གྱི་སྐུ་མདུན་ལས་ཐོག་རེད། ད་ཡང་ཟུར་པ་དེ་འདྲའི་ཇི་མི་ཀར་ཊར་དང་དེ་འདྲ་བྱས་པ་དེ་འདྲ་ཡོད་རེད། དེ་ཚོ་གནས་ཚུལ་ཁག་རེད། དེ་ཡིན་ཙང་ད་གཞུང་རེ་རེ་སླེབས་ཡོང་དུས་ཙམ་པ་ཆབ་སྲིད་ཀྱི་གནས་བབ་མི་འདྲ་མི་འདྲ་གང་སླེབས་ཡོང་གི་རེད། ཡང་གང་ཟག་ངོ་བོ་ཐོག་ནས་ཡང་སྐུ་མདུན་དང་སྐུ་སྒེར་གྱི་འབྲེལ་བ་བཅས་ཆགས་ཡོང་གི་འདུག་བ། དཔེར་ན་ཇོརྗ་བུ་ཤི་ཆུང་བ་འདྲ་བོ་ཕྱིན་པ་ཡིན་ན་སྐུ་མདུན་དཔེ་མི་སྲིད་ཉེ་པོ་དེ་འདྲ་རེད། ཨོ་བྷ་མ་འདྲ་བོ་ཕྱིན་པ་ཡིན་ན་དང་པོ་མཇལ་འཕྲད་འདི་ལ་ང་ཚོ་ཡང་ཏོག་ཙམ་བཤད་རྒྱུ་གླེང་རྒྱུ་འདྲ་བོ་ཆགས་པ་རེད། ཡིན་ནའི་དེའི་རྗེས་ནས་ཆ་ཚང་ཅིག་སྐུ་མདུན་མཇལ་འཕྲད་ག་ཚོད་བྱུང་བ་ཡིན་ན་དཔེ་མི་སྲིད་མཛའ་བོ་ཅིག་ཁ་སང་རྒྱལ་བ་རིན་པོ་ཆེ་གཅིག་ཐུགས་རྒྱུས་ལོན་ཚར་དུས་ཙམ་པ་སུ་ཡིན་པ་ཡིན་ནའི་དེའི་ཁ་ཕྱོགས་ལ་ད་མ་འགྲོ་རང་འགྲོ་བཟོ་འདྲ་ཅིག་སྐུ་མདུན་དགོངས་པ་ཚོ་རླབས་ཆེན་གྱི་དགོངས་པ་ཡིན་པ་དང་གཞན་དང་མ་འདྲ་བ་ཅིག་ཡིན་པ་ད་ཁོང་ཚོ་ཚང་མ་ལ་ཤེས་བསྡད་ཀྱི་འདུག་ད་ད་ལྟའི་དུས་ཚོད་ལ་ཨ་ནི་སྔོན་མ་དང་འདྲ་བ་རེད་མ་རེད་ཟེར་ནས་གསུང་གི་ཡོད་ན། སྲིད་འཛིན་ཊམ་རང་གིས་ད་ལྟ་བར་དུ་བོད་ཐོག་འཛིན་པའི་སྲིད་བྱུས་འདི་ཡིན་ཟེར་ནས་སྟོན་ཡ་བྱུང་ཡོད་མ་རེད། ཁ་སང་ཕོ་བྲང་དཀར་པོའི་ནང་ལོགས་ལ་ད་ལྟའི་གནས་སྟངས་ག་རེ་ཆགས་ཀྱི་ཡོད་མེད་གསལ་པོ་ཞུ་ཤེས་ཀྱི་མི་འདུག་ཨ་ནི་བོད་པའི་གནད་དོན་འདི་ང་ཚོ་ལམ་ཁ་འདྲ་པོ་ད་གཏོད་ཚར་རེད། ཕོ་བྲང་དཀར་པོ་ནང་འབྲེལ་བ་བྱས་ཡ་ཚོ་བྱས་རེད། ད་ལྟ་ཕྱི་ཟླ་5་པའི་ཏ་རིག་23་24་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་ཕར་ཕེབས་ཀྱི་ཡོད་རེད། དེ་ཚོའི་ཐོག་ནས་འབྲེལ་བ་ཡང་བསྐྱར་ཡོང་གི་རེད། ག་ཚོད་རེད། འབྲེལ་བ་ཤུགས་ཆེ་རུ་བཏང་ཡ་ཡོང་གི་རེད། དེ་ཡིན་ཙང་དེ་ཚོ་གི་གནས་སྟངས་གཅིག་རེད། ཨ་ནི་དེའི་སྒང་ལ་ཕྱི་སྲིད་ལས་ཁུངས་སུ་རུ་ཕྱིན་པ་ཡིན་ན་ད་ལྟའི་དུས་ཚོད་ཞུ་ཐུབ་ཡ་ཁག་པོ་རེད། གྲོས་ཚོགས་གོང་མ་ལ་ཡ་ཕྱི་སྲིད་དྲུང་ཆེ་ད་ཐད་ཀར་བསྒྱུར་བ་ཡིན་ན་ཕྱི་སྲིད་དྲུང་ཆེ་རེད། ང་ཚོ་དེ་བར་འགྲོ་སྟངས་བྱས་པ་ཡིན་ན་ཕྱི་སྲིད་བློན་ཆེན་རེད། ཕྱི་སྲིད་བློན་ཆེན་གྱིས་ཨ་ནི་གྲོས་ཚོགས་གོང་མའི་གི་འཐུས་མི་ཚོ་བཅར་འདྲི་ཞུས་པའི་ལན་ལ་ཨ་ནི་སྔོན་མའི་གི་སྲིད་བྱུས་གང་ཟིན་པ་འདི་མུ་མཐུད་ནས་འགྲོ་ཡ་ཡིན་པ་སྤྱི་དང་ལྷག་པར་དུ་ད་ལྟ་ཉེ་ཆར་ཨ་མི་རི་ཀའི་གི་གཞུང་ཚབ་རྒྱ་ནག་ལ་ཕར་མ་བཏང་གོང་ལ་ཡང་འདི་བཅར་འདྲི་ཞུས་པའི་ལན་དེ་ལས་ཁོ་རང་གི་ཏན་ཏན་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཚོ་སྒང་ལ་ཡ་ཨ་ནི་ཤུགས་རྒྱག་ཡ་ཡིན་པ་དང་དེ་ཚོ་གསལ་པོ་བྱས་ནས་འཁོད་བསྡད་ཤག་ད་དེ་ཚོ་ལ་བལྟས་པ་ཡིན་ན་སྔོན་མའི་སྲིད་གཞུང་འགྱུར་བ་མེད་པའི་གི་གནས་སྟངས་ཅིག་རང་བཞིན་གྱིས་མཐོང་ཡོང་གི་འདུག་ད་ཡིན་ནའི་དེའི་འོག་གི་ད་ལྟ་ད་གིན་ངས་གོང་དུ་ཞུས་པ་Deputy Secretary་དང་Under Secretary་དང་Assistant Secretary་བསྐོས་མེད་དུས་ཞིབ་ཕྲ་གི་བོད་ཐོག་ལ་གནས་ཚུལ་ལྟ་མཁན་ད་ལྟ་རིང་ལ་མེད་པའི་བཟོ་འདྲ་ཞིག་རེད། དེ་ཚོ་ཚང་མ་བསྐོ་བཞག་བྱུང་ཚར་སོང་། དེ་བྱས་ཙང་ད་ལྟའི་གྲོས་ཚོགས་འཐུས་མི་ཕེབས་མཁན་ཚོ་ཁོ་རང་ཚོས་ཀྱི་འགན་བཞེས་བྱས་ཨ་ནི་ཕ་གིའི་ཕྱི་སྲིད་ལས་ཁུངས་ནང་ལ་ཡ་ཨ་ནི་གྲོས་ཚོགས་གཏན་ལ་ཕབ་བཞག་པའི་གི་ཁྲིམས་ཡིག་ཅིག་འོག་ནས་དམིགས་བསལ་འབྲེལ་མཐུད་པ་དེ་གང་མགྱོགས་མགྱོགས་བསྐོ་དགོས་འདུག་ཟེར་ཡ་དེ་ཁོང་ཚོའི་ ངོས་ནས་ཞུ་གཏུག་ཞུ་བསྡད་ཀྱི་ཡོད་རེད། ICT་གིས་སྙན་ཞུ་བརྒྱབ་ཡོད་རེད། བོད་མིའི་སྒྲིག་འཛུགས་ངོས་ནས་ད་ལྟ་དང་དོན་གཅོད་ལས་ཁུངས་ནས་ཕར་སྙན་ཞུ་བརྒྱབ་བྱས་འདུག་བྱས་ནས་འགྲོ་དང་འགྲོ་བཞིན་པ་རེད། དེ་ཡིན་དུས་འདི་ཨ་རིའི་འགྲོ་སྟངས་འདི་ལས་སླ་པོ་རེད་མི་འདུག་གཞུང་གསར་པ་ཞིག་སླེབས་དུས་ཙམ་པ་ལ་མི་3000་ཞིག་གསར་པ་བསྐོ་དགོས་ཀྱི་འདུག་དེའི་ནང་ལོགས་ནས་མི་1200་ཞིག་གྲོས་ཚོགས་གོང་མས་ཀྱི་མོས་མཐུན་བྱས་ན་མ་གཏོགས་བསྐོ་ཡ་མི་འདུག་དེ་ཡིན་ཙང་ད་ལྟ་ཡིན་ནའི་དུས་ཚོད་ཏོག་ཙམ་འགག་སྲིད་པ་རེད་ཤག་ད་ཞིབ་ཕྲ་དེ་ཚོ་ད་ལྟ་ང་ཚོ་མཐའ་གཅིག་ཏུ་འདི་རེད་ཟེར་ནས་ལབ་པ་ཡིན་ན་ཏག་ཏག་བསྡད་ས་མ་རེད། ད་ལྟ་བར་དུ་ལན་གོ་སྟངས་དང་ང་ཚོའི་ཉན་སྟངས་དང་ཡིག་ཐོག་ལ་ཕབ་བཞག་པ་ཚོ་བལྟས་པ་ཡིན་ན་མུ་མཐུད་ནས་འགྲོ་ཡ་ཡིན་པའི་གནས་སྟངས་རེད་ཤག་འདུག་ལགས་སོ། སྐུ་ཚབ་དོན་གཅོད་མཆོག་ནས་ད་ལྟ་གོང་དུ་ད་ལྟ་ཨ་རི་གཞུང་གིས་བོད་ཐོག་འཛིན་པའི་སྲིད་བྱུས་ནང་ལོགས་ནས་རྐང་འདི་འབྲེལ་མོལ་ཡོང་བའི་ཆེད་དུ་ད་ལྟ་སྐུ་ཚབ་དམིགས་བསལ་སྐུ་ཚབ་བསྐོ་བཞག་གནང་ཡ་དེའི་སྐོར་ལ་ཡ་གཅིག་གསུངས་གནང་བ་རེད། དེ་བཞིན་གྱི་ད་ལྟ་ལོ་འཁོར་འགྲོ་བ་མིའི་ཐོབ་ཐང་གི་སྙན་ཐོ་བཏོན་དགོས་གསུངས་པ་རེད། ད་འདི་གའི་ནང་ནས་ཡང་གཅིག་སྒྲུབ་མ་ཐུབ་པ་ད་ལྟ་ད་རེས་ད་ལྟ་བར་ལ་ཡ། འདས་པའི་2002་ནས་བྱས་ད་ལྟ་བར་ལ་ཡ་སྒྲུབ་མ་ཐུབ་པ་གཙོ་བོ་གཅིག་གསུང་དགོས་ཀྱི་ན་འདི་ག་རེ་ཆགས་ཀྱི་ན། དེ་རྗེས་བོད་རྒྱ་འབྲེལ་མོལ་གྱི་གནས་བབ་འདི་ཨ་རིའི་གྲོས་ཚོགས་ནང་ལོགས་ལ་ཡ་དམིགས་བསལ་འབྲེལ་མཐུད་པ་བཙུགས་ཡ་ཡིན་ནའི་རེད། ཡོ་རོབ་ལ་དེའི་སྐབས་ལ་ཡོ་རོབ་སྤྱི་མཐུན་གྱི་གྲོས་ཚོགས་ནང་ལོགས་ལ་བཀའ་མོལ་ཅིག་བྱུང་ཡོད་རེད། ད་ཡིན་ནའི་མི་ཚོ་གིས་ཡ་འགྲེལ་བཤད་རྒྱབ་སྟངས་མི་འདྲ་མང་པོ་ཞིག་རྒྱག་གི་ཡོད་རེད། ཨ་ནི་ལོ་གསུམ་ནང་ལོགས་ལ་ཡ་བོད་རྒྱ་འབྲེལ་མོལ་འགོ་བཙུགས་ཐུབ་ན་བཙུགས་ཐུབ་རེད། བཙུགས་མ་ཐུབ་ན་ཨ་ནི་ང་ཚོ་ཡོ་རོབ་མཐུན་ཚོགས་ལ་འོག་ལ་ཡོད་པའི་རྒྱལ་ཁབ་སོ་སོ་སོའི་ནང་ལོགས་ལ་བཙན་བྱོལ་གཞུང་དེ་ངོས་ལེན་བྱེད་ཡ་འབད་བརྩོན་བྱེད་ཀྱི་ཡིན་ཟེར་ཡ་ད་དེ་དང་ལས་གཞི་རྒྱ་ཆེན་པོ་ཞིག་རེད། ད་དེ་འདྲའི་གི་གནས་སྟངས་ཀྱི་འོག་ནས་བྱུང་ཡིན་ན་རེད། བྱུང་མེད་ན་རེད། གང་ལྟར་2002་ནས་10་བར་དུ་བོད་རྒྱ་འབྲེལ་མོལ་ཅིག་བྱུང་བ་རེད། ཨ་ནི་དོན་དག་ལ་ཕན་ཡོད་རེད་ཡོད་མ་རེད་ཟེར་མཁན་བསམ་ཚུལ་མང་པོ་རེད། དེ་ཡིན་ནའི་དེ་བྱུང་བ་ཙམ་ཅིག་གིས་ཕན་ཚུན་ལ་གོ་རྟོགས་སྤེལ་ཐུབ་ཡ་གི་གནས་བབ་དེ་ཁ་གསལ་པོ་ཆགས་ཡོད་རེད་ནམ་རྒྱུན་ནས་བསམ་གྱི་ཡོད། ད་དེ་ནས་2010་ནས་བྱས་ནས་ད་ལྟ་བར་དུ་ད་མདུན་སྤོས་ཅིག་འགྲོ་ཐུབ་ཡོད་མ་རེད། འདིའི་ཐོག་ལ་ཡིན་པ་ཡིན་ནའི་ད་དམིགས་བསལ་འབྲེལ་མཐུད་པ་ངོ་བོ་ཐོག་ནས་ད་ག་རེ་གནང་ཡ་འདུག་ཁོ་རང་བོད་ལ་འགྲོ་གི་ཡིན་ཟེར་ཐེངས་མང་པོ་ཞུས་པ་རེད། ཁྱེད་རང་ཡོང་ན་ཡག་པོ་ཡོད་རེད་ཟེར་ལབ་ཀྱི་ཡོད་རེད། ཡིན་ནའི་ཡང་དངོས་སུ་འགྲོ་ཡག་འཆར་གཞི་སྒྲིག་ཡོང་དུས་ཙམ་པ་ཡང་གནམ་གཤིས་ཅིག་ཅིག་ཅིག་བྱས་ཤག་ག་རེ་རེད་ཅིག་ཅིག་བྱས་ཤག་ད་ལྟ་ཁྱེད་རང་ཡོང་ན་ཡག་པོ་མི་འདུག་ཟེར། དེ་འདྲ་དེ་འདྲ་བྱས་ནས་ཕར་འགྱངས་བྱས་དམིགས་བསལ་འབྲེལ་མཐུད་པ་ཚོ་ཡིན་ན་ཕར་བོད་ནང་འགྲོ་ཐུབ་ཡོད་མ་རེད། ད་2015་ལོ་ལ་ད་ལྟའི་ལྕམ་ནན་སི་པེ་ལོ་སི་ཁོང་དང་ཡང་གྲོས་ཚོགས་འཐུས་མི་ཁག་ཅིག་བོད་ལ་འགྲོ་ཡ་བྱུང་བ་དེ་ཡང་ཁོ་ལོ་རྒྱུས་རང་བཞིན་ཅིག་ཆགས་བསྡད་ཡོད་རེད། དེང་སང་རྒྱ་ནག་གཞུང་གི་ངོས་ནས་རྒྱལ་ཁབ་མི་འདྲ་མི་འདྲ་ནང་ལོགས་ནས་གྲོས་ཚོགས་འཐུས་མི་ད་ཁོ་རང་ཚོ་གི་མཐུན་ཕྱོགས་ཡིན་ན་འདྲ་མེད་ན་འདྲ་གནས་ཚུལ་ཁག་ཁག་རེད། ཡང་འགྲོ་བ་མིའི་ཐོབ་ཐང་དང་ཐད་ཀར་འབྲེལ་བ་མེད་ནའི་དཔལ་འབྱོར་གྱི་འབྲེལ་བ་ཡོད་པའི་གི་ཚོགས་ཆུང་དེ་འདྲའི་དཔེར་ན་བར་ལམ་ཉེ་ཆར་རང་རྒྱ་ནག་དང་བོད་ནང་ལོགས་ལ་ཡ་ཨ་མི་རི་ཀའི་གི་གྲོས་ཚོགས་འཐུས་མིའི་གི་ཚོགས་ཆུང་བཅས་ཕེབས་ཡོད་རེད། དེ་ཡིན་ཙམ་པ་དེ་འདྲའི་གི་ད་ཅིག་འབྲེལ་བ་བཟོ་སྟངས་དང་དེ་འདྲའི་ང་ཚོའི་ངོས་ནས་ཐབས་ཤེས་བྱེད་དགོས། རྒྱ་ནག་ཁོ་རང་ཚོའི་ངོས་ནས་ག་རེ་བྱེད་ཀྱི་འདུག་ད་དེ་ཚོ་མང་པོ་ཅིག་ཆགས་བསྡད་ཡོད་རེད་ནོ། སྐུ་ཚབ་དོན་གཅོད་ནས་ད་ལྟ་གོང་དུ་གཞུང་གསར་པ་སླེབས་པའི་སྐབས་ལ་ཡ་ད་གྲོས་ཚོགས་མི་3000་གསར་པ་ཕེབས་ཡོང་གི་ཡོད་པ་དང་ཡང་ཅིག་གྲོས་ཚོགས་གོང་མའི་གི་རྒྱབ་སྐྱོར་དེ་ཤུགས་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་པ་དེ་གསུངས་གནང་དུས། ལྕམ་ནན་སི་པེ་ལོ་སི་ལྟ་བུ་ཆ་བཞག་པ་ཡིན་ན་བོད་དོན་ཐོག་ལ་ད་ལོ་ངོ་30་ལྷག་ལྷག་ཅིག་རྒྱབ་སྐྱོར་གནང་བསྡད་མཁན་ཨ་རིའི་ཆབ་སྲིད་པ་ནང་ལོགས་ནས་ཨ་ནི་ཅིག་གི་མི་སྣ་རྒན་གྲས་ད་ལྟ་གཙོ་གྲས་ཅིག་ཆགས་བསྡད་ཀྱི་ཡོད་དུས། ཁོང་ལྟ་བུ་ཅིག་གི་ཡང་བསྐྱར་རག་ཐབས་ཞུ་དགོས་རེད་པས། ཁོང་ལྟ་བུ་རག་ཡ་ལ་ཡ་ཨ་ནི་ཅིག་གི་གདོང་ལེན་གནང་དགོས་ཡ་ག་རེ་གཟིགས་གནང་གི་འདུག་བོད་དོན་ཐོག་ལ་ཡ། 3000་ཞུ་ཡ་དེ་ད་དེ་རེད། ད་བློན་ཆེན་དང་བློན་ཆེན་གཞོན་པའི་རིམ་པ་དང་ད་ལས་བྱེད་ངོ་བོ་ཚོ་ང་ཚོ་དེ་བ་ལ་ལྟ་སྟངས་བྱས་པ་ན་ལས་བྱེད་ངོ་བོ་ཚོ་རུ་ཡང་མང་པོ་ཆགས་ཀྱི་འདུག་དེ་རེད། ཡང་གྲོས་ཚོགས་འཐུས་མི་རང་གྲོས་ཚོགས་འོག་མའི་ནང་435་དང་གོང་མའི་ནང་ལོགས་ལ་ཡ་300་ག་ཚ་100་འདུག་ཅིང་སྐད་བཤད་ཀྱི་ཡོད་རེད། ད། དངོས་ཡོད་གནས་སྟངས་དེ་ལྕམ་ནན་སི་པེ་ལོ་སི་ཡིན་པ་ཡིན་ནའི་དགུང་ལོ་ག་ལ་གང་འཚམ་ཞིག་བགྲེས་འགྲོ་གི་ཡོད་རེད། ཆབ་སྲིད་ནང་ད་ལྟ་ལོ་ག་ཚོད་ཞིག་བཞུགས་ཀྱི་ཡོད་དང་མེད་དེ་ཞུ་ཚོད་ཁག་པོ་རེད། ད་ནང་བཞིན་ཅིག་གྲོས་ཚོགས་གོང་མའི་ནང་ལ་སེ་ནེ་ཊར་ཕའིན་སི་ཊའིན་འདྲ་བོ་ཕྱིན་པ་ཡིན་ན་ཡང་ཁོང་ཚོ་ཁོང་གི་དགུང་ལོ་ག་ཚོད་ཡར་བགྲེས་འགྲོ་གི་ཡོད་རེད། དེ་ཡིན་ཙམ་པ་ང་ཚོའི་ལས་འགན་གཅིག་དེ། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ངོས་ནས་རེད། ང་ཚོའི་ངོས་ནས་ད་ལྟ་གྲོས་ཚོགས་ལ་འབྲེལ་བ་བྱེད་ཡ་དེ་ང་ཚོ་དཔེ་གཅིག་རང་བྱས་བྱས་མཉམ་དུ་འགྲོ་བསྡད་ཀྱི་ཡོད་རེད། དུས་ཚོད་བཟོ་ཡ་ཚོ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་སོགས་བཅར་བའི་སྐབས་ང་ཚོ་མཉམ་ཞུ་ཡ་ཚོ་ག་རེ་ཞུ་དགོས་ཀྱི་ཡོད་མེད་ངས་གྲོས་བསྡུར་བྱས་བྱས་མཉམ་དུ་ཞུས་འདུག་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། ད་ལྕམ་ནན་སི་པེ་ལོ་སི་ནང་བཞིན་གཅིག་ཡང་བསྐྱར་ཡོང་གི་རེད་མ་རེད་ཟེར་ཡ་དེ། དེ་ང་ཚོའི་བྱེད་སྟངས་མང་པོ་ཅིག་ལ་རག་ལས་ཀྱི་རེད། ཁོ་རང་ཚོའི་བསམ་བློ་བཏང་སྟངས་མང་པོ་ཅིག་ལ་རག་ལས་ཀྱི་རེད། ཕ་གི་ནང་ཡོད་བསྡད་མཁན་གྱི་མི་ཁག་ཅིག་ནམ་རྒྱུན་ནས་ད་ཅིག་ཕ་གི་གྲོས་ཚོགས་འཐུས་མི་ཡོད་ཚད་ལ་ང་ཚོ་འབྲེལ་བ་བྱེད་ཐུབ་ཡ་ཁག་པོ་རེད། ད་གྲོས་ཚོགས་འཐུས་མི་སོ་སོའི་གི་ རྒྱབ་ལྗོངས་ཀྱི་ལོ་རྒྱུས་ཀྱི་གནས་བབ་རེད། སྦྱངས་པའི་ཤེས་ཡོན་གྱི་གནས་བབ་རེད། ཨ་ནི་དོ་སྣང་ག་རེ་སྒང་ཆེ་ཡ་བྱེད་ཀྱི་ཡོད་མེད་དེ་ལ་དཔག་པའི་གི་གྲོས་ཚོགས་འཐུས་མི་སོ་སོ་སོ་ཚོགས་ཆུང་མི་འདྲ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 ་ནང་ལ་ཡོད་རེད། ཚོགས་ཆུང་དེ་གའི་དེ་ཨ་མི་རི་ཀའི་ནང་ལོགས་ལ་ཡིན་ན་གྲོས་ཚོགས་འཐུས་མི་ཚོགས་ཆུང་ཟེར་དུས་དབང་ཆེན་པོ་ཞེ་དྲག་རེད། བློན་ཆེན་དེ་ཚོ་དང་ལས་བྱེད་དེ་ཚོ་ཅིག་ག་རེ་ཡ་ཉན་ཞིབ་བྱེད་ཡ་ད་དེ་ཚོ་རྒྱལ་ཁབ་གཞན་པ་མང་པོ་ལས་ཚད་དང་ལྡན་པ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་ལྟའི་རིང་ག་ལ་ཡ་ད་ཁོང་ཚོ་གི་རྗེས་སུ་འཛིན་མཁན་ཨ་ནི་ང་ཚོས་འདི་ལ་འབྲེལ་བ་བྱེད་ཀྱི་ཡོད་འདི་ལ་འབྲེལ་བ་བྱེད་ཀྱི་ཡོད་ཟེར་ནས་ཡང་ཕྱི་བསྒྲགས་བྱས་པ་ཡིན་ནའི་དམིགས་བསལ་ཕན་ཐོགས་ཡ་གང་ཡང་མ་རེད། ཡིན་ནའི་ལོ་གཞོན་པའི་ནང་ལོགས་ལ་ཡ་ཅིག་མ་འོངས་པ་དངོས་གནས་འགན་འཁྱེར་ཐུབ་མཁན་ཆགས་ས་རེད་བསམ་བསམ་དང་། ཁོ་རང་གི་རྒྱབ་ལྗོངས་འདི་ཚོ་ལ་ཡང་འགྲོ་བ་མིའི་ཐོབ་ཐང་དང་། ཨ་ནི་ཅིག་ཆོས་དད་རང་མོས་དང་དེ་ཚོའི་གི་གཞི་རྩ་ཡག་པོ་རྒྱབ་རྟེན་ཡག་པོ་ཡོད་མཁན་ཅིག་ཁོ་ཅིག་འགན་ཅིག་འཁྱེར་ཨ་ནི་ཅིག་ད་ལྟ་ལྕམ་ནེན་སི་པེ་ལོ་སི་ཁོང་ཚོ་ནང་བཞིན་གྱི་དངོས་གནས་དྲང་གནས་ཀྱི་སེམས་ཐག་ཆོད་པོས་ཀྱི་བོད་ལ་འགྲོ་དགོས་བྱུང་ནའི་རེད། རྡ་རམ་ས་ལ་འགྲོ་དགོས་བྱུང་ནའི་རེད། གྲོས་ཚོགས་ནང་ལ་གླེང་དགོས་བྱུང་ནའི་རེད། ག་རེ་ནས་ཚང་མ་བྱེད་ཐུབ་མཁན་གཅིག་པ་གཅིག་རྐྱང་ཅིག་ཡོང་གི་རེད་ཟེར་ཞུ་ཐུབ་ཀྱི་མ་རེད། དེ་ལས་ལྷག་པ་ཡོང་གི་རེད་ཟེར་ནས་ཞུ་ཐུབ་ཀྱི་མ་རེད། ཡིན་ནའི་དེ་ལས་སྐྱོ་རུ་འགྲོ་ཡ་གི་ཉེན་ཁ་ཞེ་དྲག་ཡོད་རེད། དེ་ཡིན་ཙང་ང་ཚོ་སུ་ལ་འབྲེལ་བ་བྱེད་དགོས་ཀྱི་འདུག་ག་འདྲ་བྱེད་དགོས་འདུག་ལྷག་པར་དུ་དགུང་ལོ་གཞོན་པའི་ནང་ལོགས་ལ་ཡ་གསོ་སྐྱོང་འགྲོ་གསོ་སྐྱོང་ཟེར་བ་རེད། ད་ང་ཚོས་ཕར་འབྲེལ་བ་བྱེད་སྟངས་དེ་འདི་བྱས་བྱས་ཨ་ནི་བོད་པའི་གི་སྒང་ལ་ཡ་ཅིག་བཤད་དགོས་བྱུང་ནའི་རེད། ག་རེ་བྱེད་དགོས་རེད། གནས་ཚུལ་ཆ་ཚང་རྒྱུས་ལོན་ཡོད་མཁན་དེ་བཟོ་ཡ་ལ་ཡ་ང་ཚོ་ད་ད་ལྟ་ནས་བསམ་བློ་འདི་བཏང་བསྡད་ཀྱི་ཡོད་རེད། ཨོ་ད་གྲོས་ཚོགས་གོང་མའི་ནང་ལོགས་ལ་ཡ་དེ་འདྲ་དེ་འདྲ་ཅིག་འབྲེལ་བ་བྱས་ན་ཡག་པོ་འདུག་གྲོས་ཚོགས་འོག་མའི་ནང་དེ་འདྲ་དེ་འདྲ་འབྲེལ་བ་བྱས་ན་ཡག་པོ་འདུག་ཟེར་ད་ལྟ་བར་དུ་བརྗེད་པ་དེ་འདྲ་ཡོད་རེད། མ་འོངས་པ་ཡང་ཁོང་ཚོ་བརྗེད་ཡག་གི་བང་སྒྲིག་དགོས་ཡ་གནས་བབ་འགའ་ཡོད་རེད། ལགས་ལགས་སེ། མཚམས་འདི་ནས་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡ། ཟླ་བ་འདིའི་སྤྱི་ཟླ་5་པའི་ཚེས་པ་10་ཉིན་མོ་འདི་ལ་ཡ་ད་གཞུང་འབྲེལ་མཛད་སྒོའི་ཐོག་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་སྐུ་ཚབ་རྣམ་པ། དེ་བཞིན་གྱི་བོད་མིའི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དབུ་བཞུགས་ཐོག་ལ་ཡ་མཛད་སྒོའི་ཐོག་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ལྟ་ཨ་རིའི་གྲོས་ཚོགས་ཀྱི་སྐུ་ཚབ་རྣམ་པ་ཚོ་ལ་ཡ། རྩ་བའི་ཁོ་རང་ཚོའི་རྒྱབ་སྐྱོར་འདི་ཨ་ནི་བོད་པའི་གི་ཨ་ནི་བདེན་པ་དང་དྲང་བདེན་ལ་ཡ་རྒྱབ་སྐྱོར་ཅིག་ཆགས་ཀྱི་ཡོད་པ་གསུངས་པ་དང་ཨ་ནི་ཅིག་ཐུགས་རྗེ་ཆེ་ཞུ་གསུངས་ཡོད་པ་མ་ཟད། ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ཚབ་རྣམ་པ་ཚོ་ལ་ཡ་སྒེར་ནང་ལ་ཡ་གྲོགས་པོའི་འདུ་ཤེས་ཐོག་ནས་གཟིགས་དགོས་དེ་གལ་ཆེན་པོ་ཡིན་པའི་བཀའ་སློབ་གནང་ཡོད་པ་འདི་ཨ་ནི་སྤྱན་འབུལ་ཞུ་གི་ཡིན། འདི་ནས་ད་གྲོགས་པོ་རྣམ་པ་ཚོ་ལ་ཡ་ད་གིན་ད་མ་གཞི་ཞུས་ཚར་རེད། ང་ཚོ་རྒྱ་སེ་ལབ་དུས་ཙ་ནས་ང་ཚོ་གྲོགས་པོའི་འདུ་ཤེས་བཞག་ནས་རེད་ད། ད་ལྟ་དཀའ་ངལ་ཡོད་བསྡད་པ་འདི་རྒྱ་ལ་ཡང་ཕན་གྱི་ཡོད་མ་རེད། བོད་ལ་ཡང་ཕན་གྱི་ཡོད་མ་རེད། ད་དེ་སེལ་དགོས་ཡ་ཞིག་རེད། དེ་སེལ་ཡ་དེ་དྲག་གནོན་བྱས་ནས་ད་ལོ་60་ལྷག་ཕྱིན་པ་རེད། དཀའ་ངལ་སེལ་གྱི་མི་འདུག་པ། དྲག་གནོན་བྱས་ན་མིའི་སེམས་ལ་དོགས་པ་སླེབས་ཀྱི་རེད། འཇིགས་སྣང་སླེབས་ཀྱི་རེད། འཇིགས་སྣང་སླེབས་ན་འཆམ་མཐུན་ཡོང་གི་མ་རེད། འཆམ་མཐུན་མེད་ན་དཀའ་ངལ་སེལ་ཐུབ་ཀྱི་མ་རེད། རེད་བ། བོད་མི་རིགས་རྩ་མེད་ཟེར་དེ་ཆགས་ཁག་པོ་ཆགས་རེད། བོད་མི་རིགས་བསྡད་ཀྱི་རེད། བསྡད་བསྡད་པ་ཅིག་ལ་འཆམ་མཐུན་བྱུང་ན་བརྟན་ལྷིང་ཡོང་གི་རེད། བརྟན་ལྷིང་བྱུང་ན་རྒྱ་བོད་གཉིས་ཀ་ལ་ཕན་གྱི་ཡོད་རེད། དེ་ལ་ང་ཚོ་རྒྱ་རིགས་གྲོགས་པོ་ཚོ་དེ་རིང་ང་ཚོ་དེ་ཅིག་ཚོགས་ནས་རྒྱ་མི་རིགས་ལ་ངོ་རྒོལ་བྱེད་ཀྱི་ཡོད་པའི་བཟོ་འདྲ་ཅིག་གི་འདི་འདྲ་ཅིག་རྩ་བ་ཉིད་ནས་མ་རེད་ད། ད་རྒྱ་མི་དེ་བ་ཅིག་གསར་འགྱུར་དེ་འདྲ་བཤད་མདོག་ཁ་པོ་རེད། འོ་ད་དེ་ཨ་རིའི་ལོག་སྤྱོད་པ་དེ་ཚོ་ནི་ཏཱ་ལའི་ལོག་སྤྱོད་པ་མཉམ་དུ་ལག་པ་སྦྲེལ་བྱས་དེ་འདྲ་བྱེད་ཀྱི་ཟེར་བཤད་མདོག་ཁ་པོ་རེད། དེ་མ་དོན་དག་ངོ་མ་དེ་མ་རེད་པ། ང་ཚོ་ངོས་ནས་རྒྱ་མི་རིགས་ལ་ཡ་གྲོགས་པོའི་འདུ་ཤེས་བཞག་ལོ་རྒྱུས་ཀྱི་ཐོག་ནས་ང་ཚོ་དམིགས་བསལ་གྱི་འབྲེལ་བ་ཡོད་རེད། དེ་འདྲའི་ཅིག་བསམ་བློ་བཏང་ནས་ང་ཚོ་གཉིས་ཕན་ཅིག་བསམ་བློ་བཏང་བྱེད་ཀྱི་ཡོད་རེད་མ་གཏོགས་དེ་འདྲའི་གི་དགྲ་དང་གཉེན་ཟེར་སྐད་ཆ་རྩ་བ་ཉིད་ནས་མ་རེད། དེ་ནས་ངས་བཀའ་འདྲི་ཞུ་ཡ་ལ་ཡ། ཨ་རིའི་སྲིད་འཛིན་སྐུ་ཞབས་ཌོ་ནལ་ཊམ་མཆོག་སྲིད་འཛིན་འཁོད་རྗེས། རྒྱལ་ཁབ་སོ་སོའི་ཐོག་ལ་ཡ་འཛིན་པའི་སྲིད་བྱུས་ཁ་གསལ་གསུངས་ཡོད་རེད། དམིགས་བསལ་རྒྱ་ནག་ཐོག་ལ་གསུངས་ཚར་བ་རེད། ཡིན་པ་ཡིན་ནའི་ད་ང་ཚོ་མར་ཟླ་བ་གཅིག་གཉིས་མར་ཕྱི་རྟིང་ལོགས་བལྟས་པ་ཡིན་ན། ཞི་ཅིན་ཕིང་མཇལ་འཕྲད་གནང་བ་རེད། འདི་ལ་ཡ་ཅིག་ག་འདྲ་གཟིགས་ཡོད་ན། ད་ད་ལྟ་ང་ཚོ་ནང་ཁུལ་ལ་ཡ་གོ་བསྡུར་བྱུང་བཞག་པའི་གནས་སྟངས་ལ་བལྟས་པ་ཡིན་ན། ད་རིང་འདི་མང་ང་ཅིག་ཐོག་མ་སྲིད་འཛིན་གསར་པ་ཕེབས་གྲུབ་ཟིན་ལ་དང་ཡང་མིན་ན་འོས་བསྡུའི་ལས་རིམ་ནང་ལོགས་ལ་རྒྱ་ནག་སྐོར་གསུངས་བཞག་པ་དང་སྲིད་འཛིན་གསར་པ་ཕེབས་གྲུབ་ཟིན་ལ་ཨ་ནི་ཨ་མི་རི་ཀའི་སྲིད་འཛིན་གྱིས་གསུངས་བཞག་པའི་གནས་སྟངས་མང་པོ་ཅིག་གིས་རྒྱ་ནག་ནང་ལོགས་ལ་ཡ་ད་འཁྲུག་ཟེར་དགོས་རེད། འཁྲུག་ཐེབས་ཟེར་དགོས་རེད། ད་མི་ཚོས་བསམ་བློ་ཚོད་དཔག་བྱེད་མ་ཐུབ་ཡ་གནས་སྟངས་མང་པོ་ཞེ་པོ་ཆགས་ཡོད་རེད། འོ་ད་སྲིད་གཞུང་གསར་པ་དེ་གིས་རྒྱ་ནག་ལ་ཡ་དྲག་པོ་ཞེ་པོ་བྱེད་ས་རེད། ཚོང་འབྲེལ་གྱི་ཐོག་ནས་ཡིན་ནའི་རེད། གང་ཅིའི་ཐོག་ལ་ཡ་ཞེ་པོ་བྱེད་ས་རེད་བསམ་ཡ་གི་བསམ་བློ་དེ་རྒྱ་ནག་ནང་ལོགས་ལ་མཁས་པ་མང་པོ་ཅིག་གིས་ཚོད་དཔག་མ་ཐིག་པ་བྱས་རྗེས་རྩོམ་ཡིག་དེ་འདྲའི་མང་པོ་ཞིག་བརྒྱབ་ཡོད་རེད་ལ། ནུབ་ཕྱོགས་ནང་ལོགས་ལ་དེ་ག་རང་བྱུང་བ་རེད། ད་དེ་ནས་ སྔོན་མའི་གསུངས་བཞག་པའི་གི་གནས་བབ་དང་ཨ་ནི་ད་ཐེ་ཝན་སྲིད་འཛིན་མཉམ་དུ་ཞལ་པར་གནང་བ་དང་ད་ལྟ་འདི་མང་པོ་ཅིག་རྒྱ་ནག་ད་ལྟ་South China Sea ཟེར་ཡ་དེ་ཚོ་ད་གནས་སྟངས་མང་པོ་ཅིག་སྒང་ནས་གང་ལྟར་རྒྱ་ནག་སྲིད་འཛིན་གྱིས་ཁོ་རང་ལ་འཚམས་འདྲི་ཞལ་པར་ཕུལ་ཡ་དེ་ཕྱི་དྲགས་དགོས་ཡ་རྒྱུ་མཚན་ག་རེ་རེད། དངོས་གནས་བཤད་ན་རྒྱ་ནག་སྟོབས་ཆེན་རྒྱལ་ཁབ་ཅིག་རེད། ཉི་མ་དང་པོ་གཉིས་པ་ནང་ལོགས་ལ་ཕུལ་དགོས་ཡ་གནས་སྟངས་ཆགས་ཀྱི་ཡོད་རེད། ད་ལྟ་ད་ངས་བཤད་ཚོད་བྱས་པ་ཡིན་ན་ཕལ་ཆེར་ཨ་རིའི་སྲིད་འཛིན་གསར་པ་ལ་འཚམས་འདྲི་གི་ཞལ་པར་ཕུལ་ཡ་དེ་ཕལ་ཆེར་རྒྱལ་ཁབ་ཨང་ཀ་23ཆགས་ཀྱི་ཡོད་པའི་བཟོ་འདྲ་ཅིག་རྩ་གསུམ་པ་དེ། དངོས་གནས་བྱས་ན་སྟོབས་ཆེན་རྒྱལ་ཁབ་སྟོབས་ཆེན་རྒྱལ་ཁབ་བར་ལ་ཉི་མ་དང་པོ་རང་གཉིས་པ་རང་ནས་ཕར་ཚུར་ཞལ་པར་ཕུལ་བྱས་འབྲེལ་བ་རེ་ཡོང་དགོས་རེད་བ། དེ་ཉི་མ་དེ་ག་འགག་དགོས་ཡ་རྒྱུ་མཚན་ག་རེ་བྱས་ནས་རེད། ཡང་མིན་ན་བང་རིམ་ནང་ལོགས་ལ་དེ་ག་ལྷག་དགོས་ཡ་རྒྱུ་མཚན་འདྲ་པོ་དེ་ག་རེ་བྱས་ནས་རེད། དེ་ཚོ་ལས་ཡང་གནད་དོན་མང་པོ་ཅིག་གཞུང་དང་གཞུང་གི་བར། ཨ་ནི་བཀའ་མོལ་བཀའ་མོལ་བར། གསུངས་བཞག་པའི་གནད་དོན་དེ་གསལ་པོ་ཆགས་དང་མ་ཆགས། ཨ་ལ་ཞལ་པར་ཅིག་ཕུལ་ཡ་ལས་དེ་ག་ཅིག་ངོས་ལེན་མེད་པ་ཡིན་ན། ཨོ་ཁྱེད་རང་ད་ལྟ་གསུངས་བཞག་པ་འདི་ཨ་ནི་ངོས་ལེན་ཡོད་དང་མེད་ལ་ང་ཚོ་ཁ་པར་གྱི་ཐོག་ནས་འགྲིག་ཡ་ཅིག་མ་རེད་བ། དེ་འདྲའི་གི་གནས་སྟངས་མང་པོ་ཅིག་བྱུང་བསྡད་པ་དང་། ཨ་ནི་ཁ་སང་སྲིད་འཛིན་ཞི་ཅིན་ཕིང་ཁོ་རང་གིས་ད་ད་ལྟ་སྤྱིར་བཏང་ང་ཚོ་ཕྱི་ནས་བལྟས་པ་ཡིན་ན་ད་དངོས་གནས་དྲང་གནས་ཁོ་རང་རྒྱ་ནག་འགོ་ཁྲིད་ནང་ལོགས་ནས་ད་སྔོན་མའི་གི་འགོ་ཁྲིད་ད་མའོ་ཙེ་ཏུང་དང་ཅིག་ཏེང་ཞའོ་ཕིང་ཁོ་ཚོའི་གི་སྐབས་ཀྱི་ནང་བཞིན་ཅིག་ད་ལྟ་ད་དབྱིན་ཇི་ཚིག་ནང་ལ་ཁོ་ཚོའི་core leader ཡིན་ཅིག་ལབ་ཀྱི་འདུག་འོ་འདི་འདྲའི་གི་ད་ཅིག་གོ་གནས་ཐོབ་པ་དེ་ཁོ་རང་མ་གཏོགས་བྱུང་ཡོད་མ་རེད། དམག་གི་ཐོག་ནས་ཡིན་ནའི་རེད། རྒྱལ་ཁབ་ཀྱི་སྲིད་འཛིན་གྱི་མིང་ཐོག་ནས་ཡིན་ནའི་རེད། དམར་ཤོག་གི་ད་ཏང་གི་དྲུང་ཆེ་གི་མིང་ཐོག་ནས་ཡིན་ནའི་རེད། གང་ལྟར་དབང་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་ལབ་ཀྱི་ཡོད་རེད། ལྐོག་ཟ་རུལ་སུངས་ཀྱི་ཐོག་ནས་ཁ་གཏད་རྒྱལ་ཁབ་ལ་ཏན་ཏན་ཕན་ཐོགས་པ་བྱུང་ཡོད་ཀྱི་རེད། ལྐོག་ཟ་རུལ་སུངས་ཉུང་བཏང་ཡ་ལ་ཡང་ཁ་གཏད་ཚང་མ་རྩ་མེད་བཏང་རེད་ཟེར་ཡ་གི་གནས་ཚུལ་དེ་འདྲ་མང་པོ་ཅིག་ཡོད་དུས། ད་ད་ལྟ་ཨ་ནི་ཏང་གི་ཚོགས་ཆེན་ཐེངས་19པ་དེ་མ་སླེབས་གོང་ལ་ཡ་ཁོ་རང་ལ་ཡིན་ནའི་ཅིག་མང་ཚོགས་ཀྱི་ལྟ་སྟངས་དེ་ཅིག་དགོས་ཀྱི་ཡོད་རེད། ཨ་རིའི་སྲིད་འཛིན་ཡིན་པ་ཡིན་ནའི་ད་ལྟ་སྲིད་འཛིན་ཆགས་ཚར་ཟེར་བསམ་པ་ལ་ཡང་མང་ཚོགས་ཀྱི་ལྟ་སྟངས་ཅིག་བཟོ་དགོས་ཀྱི་ཡོད། ད་ང་ཚང་མ་ལ་ཤེས་ཀྱི་ཡོད་རེད། དེ་ཡིན་ཙང་ད་ད་རིང་འཛོམས་པ་ཡིན་ན་ཁོ་ཚོ་བབས་ས་ག་འདྲ་ཅིག་ལ་བབས་ཡོང་ཟེར་ཡ་དེ་ཚང་མ་ལ་ཚོད་དཔག་བྱས་པ་རེད། དེ་ཡིན་ནའི་ད་རིང་འདི་མང་ཆེ་བ་ཅིག་ཁོ་རང་གཉིས་ཕར་ཚུར་ངོ་ཤེས་བཏང་ཡ་དང་རྒྱུས་ལོན་བྱེད་ཡ་ཙམ་ཅིག་མ་གཏོགས་ཅིག་གི་དོན་དག་བབས་ས་དེ་འདྲ་ཅིག་སྒང་ལ་བབས་ཀྱི་ཡིན་ཟེར་ཡ་དེ། ད་སི་རི་ཡ་སྒང་ལ་དེ་འདྲ་ཅིག་ལབ་སོང་ཟེར་ཡ་དང་བྱང་ཀོ་རི་ཡ་སྒང་ལ་དེ་འདྲ་ཅིག་ལབ་སོང་ཟེར་ཡ་ཅིག་མ་གཏོགས་ཅིག་གི་གན་ཡིག་བཞག་པ་དང་ཅིག་གི་དངོས་གནས་འཐབ་ཕྱོགས་གཅིག་གྱུར་ད་ཚིག་རང་བེད་སྤྱོད་བཏང་དེ་འདྲ་བྱས་རྗེས་གཉིས་ཀའི་གི་ནུས་པ་སྤུངས་རྗེས་ཨ་ནི་སི་རི་ཡ་དཀའ་ངལ་སེལ་གྱི་ཡིན། བྱང་ཀོ་རི་ཡ་དཀའ་ངལ་སེལ་གྱི་ཡིན་ཟེར་ཡ་ཚོ་ཞེ་པོ་ཅིག་ད་བབས་ས་འདྲ་བོ་ཞིག་གང་ཡང་མེད་པའི་བཟོ་འདྲ་ཞིག་ད་རིང་ཕར་ལོག་འགྲོ་དུས་ཙམ་པ་ལ་ལག་པ་སྟོང་པ་ལོག་འགྲོ་གི་ཡོད་ས་ཞིག་མ་གཏོགས་ཅིག་གི་གང་ཡང་མེད་པའི་བཟོ་འདྲ་གནས་སྟངས་ཅིག་ང་ཚོ་མཐོང་བ་རེད། ད་ཁོ་ཡང་གཟིགས་སྟངས་མི་འདྲ་མི་འདྲ་ཡོང་སྲིད་ཀྱི་རེད་བ། ངས་མཐོང་བ་རེད། ད་དེའི་རྗེས་ལ་ཡ་ག་འདྲ་ཆགས་ཀྱི་རེད་ཟེར་ཡ་ད་ད་ལྟ་གནད་དོན་ཚོ་མང་པོ་ཅིག་འགྲོ་དང་འགྲོ་བཞིན་པ་རེད་བ། བྱང་ཀོ་རི་ཡ་གི་གནད་དོན་ཚོ་ཞིག་ན་གནས་ཚུལ་དེའི་རྗེས་ལ་གནས་ཚུལ་མང་པོ་ཅིག་ད་ཆད་མེད་བཟོ་འདྲ་ཕྱིན་རྗེས་ད་ད་བབས་ས་དེ་ད་འགག་རྩ་ལ་ཐུག་སོང་ན་ཨ་ནི་ག་འདྲ་བྱེད་ཀྱི་རེད་ཟེར། དམག་གི་ཐོག་ནས་མཉམ་རུབ་ཀྱི་ལས་ག་འདྲ་བྱེད་ཀྱི་རེད། ཚོང་འབྲེལ་གྱི་ཐོག་ནས་ད་ལྟ་ལྗིད་སྙོམས་མེད་པ་དེ་ཨ་ནི་ལྗིད་སྙོམས་ཡོད་པ་འདྲ་བོ་ཅིག་ག་འདྲ་ཆགས་ཀྱི་རེད། ག་འདྲ་བཟོ་གི་རེད། དེ་ལ་ཡང་ཨ་མི་རི་ཀའི་སྲིད་ཇུས་ག་འདྲ་འཛིན་གྱི་རེད། རྒྱ་ནག་གི་འདོད་པ་ཁེངས་ཀྱི་རེད་ཁེངས་ཀྱི་མ་རེད། ཁྲལ་མང་རུ་བཏང་གི་རེད་མ་རེད། ད་དེ་འདྲའི་སྐད་ཆ་མང་པོ་ཞེ་པོ་ཅིག་ཡོད། དེ་ཚོ་དྲན་ག་དེ་གཞི་ནས་སྐད་ཆ་བཤད་རྗེས་ད་བབས་ས་ལ་བབས་དགོས་ཡ་འདྲ་བོ་ཅིག་ད་དུང་དུས་ཚོད་ག་ལ་གང་འཚམ་ཞིག་འགོར་མདོག་ཁ་པོ་རེད་བསམ་གྱི་འདུག་གནས་སྟངས་འདི་འདྲའི་འོག་ལ་ཡ། གནས་སྟངས་འདི་འདྲ་ཅིག་རེད། དེ་བཞིན་གྱི་ད་ད་རིང་སང་ཉིན་རྒྱ་ནག་གི་གནོན་ཤུགས་ཞུ་དགོས་རེད་པས། ཕྱི་རྒྱལ་གྱི་རྒྱལ་ཁབ་མང་པོའི་གི་སློབ་གྲྭ་རེད། དེ་བཞིན་གྱི་ཚོང་དང་དཔལ་འབྱོར་གྱི་ཐོག་ནས་དེ་ག་ཙམ་གྱི་ཤུགས་ཆེན་པོ་ཡོང་བའི་སྐབས་ལ་ཡ། བོད་དོན་ཐོག་ལ་ཡ་ཨ་རི་གཅིག་པུ་ཅིག་འགྲིག་གི་ཡོད་པ་དགོངས་ཀྱི་ཡོད་ན། ཨ་རིའི་རྒྱབ་སྐྱོར་གཅིག་པུ་ཅིག་ཨ་རི་གཅིག་པུ་འགྲིག་གི་མེད་པ་དེ་གསལ་པོ་རེད། ང་ཚོ་རྒྱལ་སྤྱིའི་ཁྱོན་ལ་ཡ་རྒྱབ་སྐྱོར་དགོས་ཀྱི་ཡོད་རེད་མ་གཏོགས་ཅིག་བྱང་ཨ་མི་རི་ཀ་གཅིག་པུ་གིས། བྱང་ཨ་མི་རི་ཀ་ཟེར་བ་རེད། ཨ་མི་རི་ཀའི་གི་རྒྱལ་ཁབ་གཅིག་པུ་གིས་འགྲིག་ཡ་ཡོད་མ་རེད། ད་ཡིན་ནའི་འཛམ་བུ་གླིང་འདིའི་ནང་ལོགས་ལ་ཡ་སྟོབས་ཆེ་ཤོས་དེ་ད་ཨ་མི་རི་ཀ་ཆགས་ཀྱི་ཡོད་དུས། རྒྱལ་ཁབ་ཆུང་ཙག་ཆུང་ཙག་གིས་དཔེར་ན་བོད་དོན་སྐོར་ཅིག་བཤད་ཡ་གི་ཐབས་ཤེས་བྱས་པ་ཡིན་ནའི་རེད། རྒྱབ་སྐྱོར་གྱི་རྣམ་པ་སྟོན་ཡ་གི་ཐབས་ཤེས་བྱས་པ་ཡིན་ནའི་ལམ་སང་རྒྱ་ནག་གཞུང་གིས་འབུར་འཇོམས་བྱེད་ཡ་གི་བསམ་བློ་རང་མ་གཏོགས་ཅིག་ད་དཔལ་འབྱོར་གྱི་གནོན་ཤུགས་སྤྲད་དགོས་ཀྱི་འདུག་ཆབ་སྲིད་ཀྱི་གནོན་ཤུགས་སྤྲད་དགོས་ཀྱི་འདུག་དམག་གི་གནོན་ཤུགས་སྤྲད་དགོས་ཀྱི་འདུག་དེ་འདྲ་བྱས་རྗེས་རྒྱལ་ཁབ་མང་པོ་ཅིག་བོད་དོན་ལ་ཤ་ཚ་ཡོད་པ་དང་རྒྱལ་བ་རིན་པོ་ཆེ་ལ་དད་གུས་ཡོད་པ་ཡིན་ནའི་མདུན་ལ་ཡང་དོན་བྱས་བཤད་ཡ་ཁག་པོ་ཞེ་པོ་ཆགས་ཀྱི་ཡོད་རེད་ད། དཔེར་ན་དབྱིན་ཇིའི་གནས་སྟངས་ཚོ་རུ་ཅིག་དབྱིན་ཇི་ག་ལ་གང་འཚམ་སྟོབས་ཆེན་པོ་རེད་ཞུ་བ། ཡིན་ནའི་ད་ཕྱིས་སུ་བོད་ཐོག་ལྟ་སྟངས་དང་ཅིག་དེ་ཚོ་ཡང་ཅིག་རྒྱལ་ཁབ་དངོས་གནས་སོ་སོ་གདེང་སྤོབས་ཡོད་པ་དང་། དེ་འདྲའི་གི་ཐོག་ནས་ཡང་ཅིག་འགྲིག་གི་མི་འདུག་ན་འགྲིག་གི་མི་འདུག་ཟེར་ཅིག་ག་རེ་ད་སོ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 འི་གི་ལུང་པའི་གི་འགྲོ་སྟངས་དེ་ལ་ཡང་ཝེ་ལིའུ་མང་པོ་ཅིག་བརྩི་གི་ཡོད་རེད་ད། དེ་ཚོ་ཕར་བཞག་བྱས། ཨ་ནི་གཞན་པ་དེ་འགྲིག་གི་མེད་པ་ཡིན་ནའི་ཨ་ནི་ཅིག་ཟུར་དུ་ཕར་བཞག་ད་མཐོང་གི་མི་འདུག་མདོག་མདོག་འདྲ་བོ་བྱས་བཞག་བཞག་པ་ཡིན་ན་ཨ་ནི་དེ་འདྲ་དེ་འདྲ་དེ་འདྲ་བྱས་ད་མང་པོ་ཅིག་བྱས་ཙང་། རྒྱལ་བ་རིན་པོ་ཆེ་ག་པར་ཆིབས་བསྒྱུར་གནང་བ་ཡིན་ནའི་རྒྱ་ནག་གི་རྙོག་དྲ་བཤད། ཨ་ནི་རྒྱལ་ཁབ་དེ་ལ་ཡང་ཅིག་གནོན་ཤུགས་འདྲ་བོ་སྤྲད་ཐུབ་ཀྱི་འདུག་ད་མ་འོངས་པ་སྐུ་མདུན་སོག་པོ་ལུང་པ་འདྲ་བོ་ཞིག་ན་ང་ཚོ་ཁ་སང་གནས་ཚུལ་ད་ཚང་མ་ལོག་གཟིགས་བསྡད་ཡོད་རེད་བ། དེ་ནས་དེ་འདྲའི་འདྲ་བོ་ཡོ་རོབ་ནང་ལོགས་ལ་ཡིན་ནའི་རེད། ག་པར་ལྷོ་ཨ་མི་རི་ཀ་ནང་ཡིན་ན་ཨ་ཕི་རི་ཀ་ཡི་ནང་ལོགས་ཡིན་ནའི་རེད། རྒྱལ་ཁབ་མང་པོ་ཅིག་ལ་ཡང་སྐུ་མདུན་ཆིབས་བསྒྱུར་གནང་ཡང་ཐུབ་ཀྱི་མི་འདུག་བ། ད་དཔེར་ན་ལྷོ་ཨ་མི་རི་ཀ་འདྲ་བོ། བྱས་ཙང་རྒྱ་ནག་གི་གནོན་ཤུགས་དེ་མུ་མཐུད་ནས་སྤྲད་བསྡད་ཀྱི་རེད། ཡིན་ནའི་ཨ་མི་རི་ཀ་ལྟ་བུ་འདྲ་བོ་ཕྱིན་པ་ཡིན་ན། ད་གནོན་ཤུགས་འདིའི་འོག་ལ་མ་གནས་པ་བྱས་བྱས་ཨ་ནི་གྲོས་ཚོགས་འཐུས་མི་ཚོ་ཕ་གིར་ཕྱིན་བྱས་གང་ལྟར་རྒྱ་ནག་དཔོན་རིགས་ཡོད་ས་ལ་ཡ་རྒྱལ་བ་རིན་པོ་ཆེ་ལ་དད་གུས་བྱེད་མཁན་འཛམ་བུ་གླིང་ནང་ལ་ས་ཡ་མང་པོ་ཡོད་རེད། ང་ཚོའི་ཡིན་ཟེར་ནས་ནེན་སི་པེ་ལོ་སི་གིས་ཞུས་པ་ཡིན་གསུང་ཡ་བྱས་རོ། དེ་ཚོ་དྲན་ག་དེ་ཁོ་རྒྱལ་ཁབ་ཀྱི་སྟོབས་ཀྱི་རྒྱབ་ལྗོངས་དུ་ཡོད་པའི་སོང་ཙང་ཞུ་ཐུབ་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ། དེ་སྔ་སྲིད་འཛིན་རྣམ་པ་ཚོས་རྒྱལ་བ་རིན་པོ་ཆེ་མཇལ་འཕྲད་ཞུས་པའི་རྗེས་ལ་ཡ་ཨ་ནི་ཕོ་བྲང་དཀར་པོའི་བསྒྲགས་གཏམ་སྤེལ་བཞིན་ཡོད་ཚུལ་ནང་ལོགས་ལ་ཨ་ནི་ཅིག་དབུ་མའི་ལམ་ལ་རྒྱབ་སྐྱོར་ཡོད་པ་དང་རེད་བ། ཨ་ནི་སྲིད་བྱུས་ཡིག་ཆ་ཚོ་ནང་ལ་བོད་དེ་occupied country་ཟེར་ཅིག་བཙན་བཟུང་བྱས་པའི་གི་རྒྱལ་ཁབ་ཡིན་པ་དེ་ཚོ་ཅིག་ལོ་རྒྱུས་ཀྱི་ཆ་ནས་ཏག་ཏག་བསྡད་ཀྱི་ཡོད་པའི་གནས་བབ་ཚོ་ཁོང་ཚོ་སྟོན་ཐུབ་འདུག་བ། དེ་མ་གཏོགས་ཅིག་རྒྱལ་ཁབ་ཆུང་ཆུང་ཚོ་དཔེ་རྒྱ་ནག་བརྙས་བཅོས་རང་བཏང་བྱས། འདུག་ཕྱིན་འགྲོ་བསྡད་པ་དེ་ཡིན་དུས་ཨ་མི་རི་ཀའི་རྒྱལ་ཁབ་རྒྱབ་སྐྱོར་དེ་ཧང་སང་གལ་ཆེན་པོ་གལ་ཆེན་པོ་རེད། ང་ཚོ་ད་རྒྱལ་རབས་ལོ་རྒྱུས་ཀྱི་ཐོག་ནས་ཁྱིམ་མཚེས་རྒྱལ་ཁབ་དེ་གཅིག་དེ་རྒྱ་གར་ཆགས་བསྡད་ཡོད་རེད། རྒྱ་གར་རྒྱབ་སྐྱོར་དེ་ཧང་སང་གལ་ཆེན་པོ་རེད། ད་འདི་སྒང་ལ་ག་ཚོད་ཅིག་རྒྱབ་སྐྱོར་མང་ང་བྱུང་བ་ཡིན་ནའི་འདི་ལེགས་པའི་ཆ་རེད་མ་གཏོགས་ཅིག་ཨ་མི་རི་ཀ་རྒྱབ་སྐྱོར་ཤུགས་ཆེན་པོ་ད་གཞན་པ་ཚོ་མེད་ན་འགྲིག་ས་རེད་ཟེར་ཡ་དེ་སྐད་ཆ་ཆགས་ཀྱི་ཡོད་མ་རེད། ལགས་སེ། ད་རེས་ཨ་རིའི་གྲོས་ཚོགས་ཀྱི་གཞུང་འབྲེལ་ཆེས་མཐོའི་སྐུ་ཚབ་རྡ་རམ་ས་ལ་ཕེབས་མ་ཐག་པ་གོང་ས་སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་ཞུས་ཡོད་པ་རེད། ཕོ་བྲང་ལ་ཡ་མཇལ་ཁའི་སྐབས་ལ་ཡ་སྐུ་ཚབ་དོན་གཅོད་ལྷན་བཅར་ཞུས་འདུག་སྐབས་དེ་དུས་བཀའ་མོལ་གཙོ་བོ་ག་རེ་བྱུང་ཡོད་ན། ཨ་ནི་དམིགས་བསལ་གྱིས་ད་ལྟ་2015་ལོ་ལ་ཡ་ལྕམ་ནེན་སི་པེ་ལོ་སི་མཆོག་གིས་སྣེ་ཁྲིད་པའི་སྐུ་ཚབ་ཚོགས་ཆུང་གཅིག་བོད་ལ་ཕེབས་པ་རེད། བོད་ནང་གི་གནས་སྟངས་དང་འབྲེལ་བའི་སྒང་ལ་ཡ་ཨ་ནི་གསར་པ་དེ་འདྲ་ག་རེ་སྙན་སེང་ག་རེ་ཞུས་ཡོད་ན། སྐུ་མདུན་གྱིས་ད་ཆབ་སྲིད་ཀྱི་སྐུ་དབང་དེ་ངས་རྩིས་སྤྲོད་ཟིན་པ་ཡིན། འདི་དུས་རྒྱུན་དུ་ནས་བཀའ་གནང་གི་ཡོད་རེད། བྱས་ཙང་ད་བོད་ཀྱི་ཁོར་ཡུག་ལྟ་བུ་རེ་བྱས་ན་ཆབ་སྲིད་ལས་རྦད་བརྒལ་ནས་བོད་པ་ཙམ་དུ་མ་ཡིན་པའི་གི་ད་འཛམ་བུ་གླིང་གི་མི་འབོར་མང་པོ་ཞེ་པོ་ཅིག་ལ་ཡ་ཁྱད་པར་འགྲོ་ཡ་ཞིག་དང་དེའི་ཁོ་གནད་དོན་འདི། རྒྱལ་སྤྱིའི་རང་བཞིན་གྱི་གནད་དོན་རེད་མ་གཏོགས་ཅིག་གི་བོད་གཅིག་པུ་གི་གནད་དོན་མ་ཡིན་པའི་ཐོག་ནས་དཔེར་ན་ཁོར་ཡུག་གི་གནས་བབ་དེ་ཚོ་ཡིན་པ་ཡིན་ནའི་རེད། ཨ་ནི་Tibetan Buddhist Culture་ཟེར་ནས་ག་དུས་ཡིན་ནའི་བོད་པའི་ནང་ཆོས་ཀྱི་ཨ་ནི་རིག་གཞུང་དེ་གལ་ཆེན་པོ་ཞེ་པོ་ཅིག་འདི་རྩ་བའི་མི་འབོར་ཆུང་ཆུང་ཞིག་མ་གཏོགས་ཡོད་མ་རེད་དེ། ཡིན་ནའི་བོད་པའི་ནང་ཆོས་ཀྱི་རིག་གཞུང་དེ་ཧང་སང་ཡག་རྩ་ཆེན་པོ་ཞིག་ཡིན་པ་དང་། དེའི་བརྒྱུད་ནས་ད་འདི་དེ་ཡང་ད་དཔལ་ནཱ་ལེནྡྲ་ནས་བརྒྱུད་ནས་མར་སླེབས་བཞག་པ་ཞིག་ཡིན་པ་དང་། ཨ་ནི་དེའི་གི་འཛམ་བུ་གླིང་གཞན་པ་ལ་ཡང་བོད་པ་ཙམ་མ་ཡིན་པའི་གི་འཛམ་བུ་གླིང་གི་མི་མང་པོ་ཅིག་ལ་ཡང་ཕན་ཐོགས་བྱེད་ཐུབ་ཡག་གི་ནུས་པ་ཡོད་པ་འདི་གསལ་སྟོན་གནང་གི་འདུག་བ། དཔེར་ན་རྒྱ་གར་ནང་ལོགས་འདྲ་བོ་ཕྱིན་པ་ཡིན་ན་ད་ང་ཚོ་ད་ལྟ་སྐུ་མདུན་དབུ་ཁྲིད་པའི་གི་ད་བླ་ཆེན་རྣམ་པ་ཚོ་དང་དགེ་འདུན་རྣམ་པ་ཚོ་ནང་ཆོས་ཀྱི་ཉམས་ལེན་བྱེད་མཁན་སློབ་སྦྱོང་བྱས་ཉམས་ལེན་བྱེད་མཁན་དེ་ཚོ་ཡིན་པ་ཡིན་ན་ད་བཀའ་དྲིན་རྗེས་དྲན་ཞུ་ས་དེ་དཔལ་ནཱ་ལེནྡྲའི་སློབ་དཔོན་ཆེན་མོ་ཚོ་ཆགས་ཀྱི་ཡོད་རེད། དེ་ཚོ་དེ་འདྲའི་བརྒྱུད་ནས་ཡང་ཅིག་ད་དཔལ་ནཱ་ལེནྡྲའི་སློབ་དཔོན་ཚོ་གིས་ཚུར་བསླབ་བཞག་པ་བོད་པ་ཚོ་ལ་བསླབ་བཞག་པ་འདི་ཡང་འཛམ་བུ་གླིང་ལ་ཕན་ཐོགས་ཡོད་པའི་རྒྱུ་མཚན་ལ་བརྟེན་ནས་འདི་སླར་གསོ་བྱེད་ཡ་ལ་ཡིན་ན་ཡང་འབད་བརྩོན་གནང་ཡ་དང་ད་དེ་འདྲའི་གི་དགོངས་པ་རླབས་ཆེན་དེ་འདྲ་འདུག་བ། ད་དེ་ཚོ་དྲན་ག་འདི་མང་ང་དེ་འདྲ་འདྲ་བོ་ཞིག་ཨ་ནི་འདིའི་སྒང་ལ་ཡང་ལྷག་པར་དུ་རྒྱལ་བ་རིན་པོ་ཆེ་གི་ཐུགས་བསྐྱེད་དམ་བཅའ་གསུམ་དེ་འགྲོ་བ་མི་ཕྱིན་པའི་ཆ་ནས་རེད། ཨ་ནི་ནང་པ་ཕྱིན་པའི་ཆ་ནས་རེད། ཨ་ནི་བོད་པ་ཕྱིན་པའི་ཆ་ནས་བྱས། ཨ་ནི་བོད་པ་ཡིན་པའི་ཆ་ནས་ད་གནད་དོན་ཅིག་བོད་ནང་འགྲོ་བ་མིའི་ཐོབ་ཐང་གནས་སྟངས་ག་འདྲ་ཆགས་ཀྱི་ཡོད་མེད་དང་ཆོས་དད་རང་དབང་གནད་དོན་ག་འདྲ་ཆགས་ཀྱི་ཡོད་མེད་དེ་ཚོ་ནམ་རྒྱུན་རྒྱལ་བ་རིན་པོ་ཆེ་གིས་འདི་ནང་ཞིབ་ཚགས་པོ་ཞིག་ལ་ཕེབས་ཀྱི་མ་རེད། ག་ཚོད་ད་འདི་ཁོ་ཆབ་སྲིད་བཀའ་ཤག་ལྷན་རྒྱས་ལ་ཡ་ཚོགས་འདུ་ཡོད་པའི་ཟུར་དུ་ཡོད་པའི་སོང་ཙང་དེ་ཚོ་མང་ཅིག་བཀའ་ཤག་ལྷན་རྒྱས་ཤག་རེད། འཛམ་བུ་གླིང་སྤྱི་ལ་ཕན་ཐོགས་ཡོད་པ་དང་དེ་ཚོའི་སྐོར་ལ་ཡ་སྐུ་མདུན་གྱིས་མང་བཀའ་གནང་ཡོད་རེད། བྱང་ཨ་རིའི་སྐུ་ཚབ་དོན་གཅོད་སྤེན་པ་ཚེ་རིང་མཆོག་ནས་ད་རིང་ང་ཚོའི་ཨ་རིའི་གཞུང་གིས་བོད་ཐོག་འཛིན་པའི་སྲིད་བྱུས་དང་དེ་བཞིན་ཕོ་བྲང་དཀར་པོའི་བོད་མིའི་ཐོག་ལ་ཡ་ལྟ་སྟངས་སྐོར་ལ་ཡ་དུས་ཚོད་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། ད་ག་ཡིན། ཐུགས་རྗེ་ཆེ། ཐུགས་རྗེ་གནང་།